གཉིད་ཡག་པོ་ཁུག་སོང་། ཡ། ད་ད་རིང་པི་ལན། Very good. དེ་རིང་ང་ཚོ་རི་གང་ཧའེ་ཀིང་འགྲོ་གི་ཡིན། ཧའེ་ཀིང་ད་ག་འདྲས་ཡིན་ན་ཧོང་མ་གཅིག་ལྟ་ག་འགྲོ་ཡ་རེད། ཞོགས་ཇ་ཟ་ཚར་རེད། ད་དེ་ཡང་རྒྱུ་ཀོ་ཧྥི་ཅིག་འཐུང་ཏིས་ཏེ། Cheers. འགྲོ་ཡ་རེད་ར། ང་ཚོ་མོ་ཊ་ཕ་གིར་བཞག་ཡོད་ར། ད་དེ་ཁ་ཐུག་དེ་རང་བཞག་ཡོད་རེད། ཧོ་ཊེལ་ནས་ཀར་ཅིག་ཉོས་འདུག་སྒོར་མོ་18་བཞག་ཁྱོད་ཚ་ཁྱད་ཡོད་ལ་ས། རང་ལ་སྒོར་མོ་30་ལས་གི་ལ་ཤེས། དངོས་གནས་བྱས་ན་30་རེད་ལ། སྒོར་མོ་14། སྒོར་མོ་18། ཁོ་རང་ལ་སྒོར་མོ་18་ནས་སུ་ཊི་ཀེ་ཊི་ལ། འགྲོ་ཁྲ་ཧལ་ཏཱས་ལ་ལས་ཀ་མི་འདུག་པས་དེ་བུ་འཛོལ་ཤག་དེ་ཊི་ཀེ་ཊི་ལོགས་ཀ་གཏོར། ཀར་ཏ་ཏ་ནས་ཅི་མེ་ཏ་ལ་དེ་འགྲོ་རེད། དེ་ང་ཚོ་ཆུ་དེ་མ་རེད་དོ། ཁོའི་དྲི་མ། མི་དེ་མི་དེ། ཁོ་སེ་གར་བཏང་དེ་ད་ཚང་མ་གླེན་པ་སེམས་དྲི། སྒོར་མོ་ཚང་མ་བསྡོམས་ནས་50་གང་ལས་རེད་ཡ་ཤོ་མ་ཤོ། 54། 54། ད་དེ་ནས་ཡང་ས་ཆུ་འགྲོ་ཡ་ཡིན་ད་ག་ཚོད་འགྲོ་ཐུབ་ཐུབ། ང་ཚོ་སྔོན་མ་ཀོ་རི་ཡ་ལ་འདི་ཧའིག་ཅིག་འགྲོ་ཡིན། ཚང་མ་རྡོ་རོག་ལང་ཀ་ཞིག་འདུག་འོ་འདི་འདྲ་པོ་ར་ཞིག་འདུག་ཕེ་ནེ་ལི་ར། བ་བ་ནས་ཕྱིན་ནས་གོམ་པ་རྒྱབ་ཡ་ཡོད་འདུག་དུ་ཚང་མ་སྐོར་རྒྱབ་འདི་ནས་ཚུར་སླེབས་ཏེ། Grüezi. ལང་ཀ་ཨེ་འདྲ་ཞིག་རྡོ་རོག་ཡ་ཡོད་མང་པོ་འདུག་ཡ་ཨ་ནི་ཕ་གིར་བསྡད་འོ། ཡ། དེ་རིང་འདུག་ཆུང་ཆུང་ཆེ། གོམ་པ་རྒྱག་དགོས་ལ་ཡིན་པ་དེ་སྙིང་རྗེ་པོ་རེད་ཞུ་འདུག་མཐོང་གི་འདུག་ཡང་གཅིག་ག་ལ་རེད། སིན་འདུག་ཆེ། དེ་ཨ་ལོ་ཝེ་ར་དེ་གོ་ཆོག་རོ། My God ཀོ་ཡར་ཤི། Madonna del Sasso ལ་འགྲོ་རེད། ཡེ་ཤུ་ལྷ་ཁང་། འདི་འདྲ་ད་ད་དེ་ཟུར་དེ་བ་སྐད་དེ་ཤུ། མེ་ཏོག་དེ། དེ་ད་རང་ང་ཚོ་ཊི་ཀེ་ཊི་ཡོད་ད་ར་རེད་ལི་དེ། མ་འགྲོ་ཡ་ཊི་ཀེ་ཊི་ཡོད་རེད། ང་ཚོ་གོམ་པ་རྒྱག་རེད་དེ་མི་ཁེངས་པ། Oh my God. ང་ཚོ་དེ་ཤི་མ་ཤི་དཀའ་ལས་ཁག་སོང་། ཉི་མའི་ཚིག་དང་མ་ཚིག་ཚིག་སོང་། ཧོ་ཊེལ་ལས་དེ་ཀོ་ཧྥི་ཅིག་ཁྱེར་རུམ་ནང་ཡར་འགྲོ་ཡ་ཡིན་པ། ང་ཚོས་ཉི་མ་ཁ་ཤས་དེར་བསྡད་ན་རོ། ལྕགས་རོ་ནག་པོ་ནག་རྐྱང་ཆགས་ས་རེད། དེ་ལ་ད་ང་ཚོ་ཛུ་རིག་ལས་དེ་ལ་ཚེས་གྲངས་དངོས་གནས་ལྔ་དྲུག་10་མེད་ནས་ཀྱི་ལྔ་ས་དེ་ལ་བེད་མང་ཡོད་ས་རེད་དེ། དེ་སིན་དེ་ག་དུས་ནས་ཏིས་དྲོ་འདུག་བ། སའུཐ་སའིཌ་ལ་རེད་འདུག་བ། སའུཐ་སའིཌ་རེད་ཤག་དེ་ལ་ག་དུས་ནས་ཚ་འདུག་བ། Oh my God. ཀོ་ཧྥི་དེ་ཡོད་ཡོད་ཤུ་དངོས་གནས་ལ་ཀོ་ཧྥི་དངོས་གནས་ཞིམ་པོ་འདུག་དེ། སོབ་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 ག་ཚོད་ག་ཚོད་ལེན་ནས་ཤག་ཡིན་ནའི་ང་ད་ནམ་རྒྱུན་ལ་ཉི་མ་གཅིག་ལ་གཉིས་མ་ཤེས་དེ་ལ་ལྷག་བཏུང་གི་ཁོ་ར་མེད་བ། ཟ་ཁང་ལ་ཀོ་ཧྥི་བཏུང་པ་ལས་ད་དེ་ཚ་བོ་ཚ་བོ། ཧོ་ཊེལ་དེ་ལ་ཁ་སང་ང་ཚོ་སླེབས་དུས་འདྲ་ལ་ཡིན་པ། ང་ཚོ་བ་དེ་མོ་ཊ་བཞག་ཡོད་ཨ་ནི། འགྲིག་གོ་རེད་ལ་ཡིན་པ། ད་རིང་ད་དུ་བཞག་རེད། སྒོར་མོ་4་སྤྲད་ན་ར། ཉི་མ་ཉིན་གང་འདྲ་པོ་བཞག་ཡ་འདུག་བསམ་སོང་། མངོན་འདོད་ཀྱི་དེ་པར་ཁ་ཧའུ་སི་ལ་བཞག་འདོད་འདུག་ལབ་སོང་། ག་པར་ཡོད་རེད་ལབ་སོང་། ཁོ་རང་ཚང་མ་འགྲེལ་བཤད་རྒྱབ་སོང་། དེ་འདྲས་འགྲོ་དེ་འདྲས་འགྲོ། ང་ཚོ་རུམ་འདི་ཡིན་ན་འདི་རྒྱབ་ལོགས་དེ་རང་ལ་བསྡད་འདུག་ཨང་། ད་ལྟ་རེལ་ཝེ་སི་ཊེ་ཤན་འདུག་ར་བ། རེལ་ཝེ་སི་ཊེ་ཤན་དེ་ཡོད་ན། སུ་ཇོན་འོ་དེ་དེ་འདུག་པར་ཁ་ཧའུ་སི་དེ། ཁོ་རང་རྩ་ནས་ཤོད་ལ་ཀར་ཅིག་ཉོ་ཡ་འདུག་སྒོར་མོ་18སྤྲད་ན་རོ། ང་ཚོ་ཉི་མ་གཉིས་བསྡད་བསྡད་ཡ་རོ་དགོང་དག་གཉིས། དེ་ཉི་མ་གཉིས་རིང་ག་ལ་ཡར་འཛུལ་ན་རེད་མར་ཐོན་ནས་རེད། སྒོར་མོ་18དེ་ནང་ཐོན་ཡོད་རེད་ལ། མཚན་གང་བཞག་ནས་རེད་ད་གང་ཅི་ཉིན་གང་བཞག་ནས་རེད་ཁྱད་པར་མི་འདུག་དེ་དཔེ་ཡག་པོ་འདུག་ད་ང་ཀར་དེ་ཡག་པོ་མཐོང་སོང་། ད་མོ་ཊ་ཕ་གིར་བཞག་བཞག་དེ་རིང་ཚང་མ་ང་ཚོ་དེ། ད་ལོ་ཀར་ནོ་རང་ནས་ཕར་འདུག་དགེ་གླིང་འདུག་འགྲོ་རེད། ད་གིན་ད་ཁྱེད་རང་ཚོ་བི་ཌི་ཡོ་གཟིགས་ཡོད་ན་མཐོང་རོ་བ། དགེ་གླིང་འགྲོ་བ་དེ་ནས་གསུམ་བརྗེ་པོ་རྒྱག་འོ་ཐུ། བ་ནས་གཅིག་ཐུང་ཐུང་གཅིག་འགྲོ་ར་སྒོར་མོ་7རེད་ཤག་འདི་ལ་ཕྱེད་ཆ་ཡོད་ནས་མེད་ནས་འབྲེལ་བ་མི་འདུག་རོ་བ། དེ་ནས་གཅིག་ནས་ཕྱིན་ཡི་གེ་སྒང་ལ་ད་ལྟ་ད་ག་རེ་དཀོན་མཆོག་ཅེ་མེན་ཏ་ར་དེའི་སྒང་དེ་སླེབས་སླེབས་བར་དུ་ལ། ང་ཚོ་མི་གཉིས་ལ་54ནས་ང་ཕྱེད་ཆ་ཡོད་རོ་བ། དེས་ཁྱད་འདུག་ད་ད་ཁྱེད་ཤེས་གཞན་འདྲ་ངོ་ན་གྱུར། ད་དེ་ཨེ་སི་ཕུལ་བཏང་སོང་ད་ཡང་། ཕྱི་ལོགས་ད་བྱེད་ཉིན་མི་འདུག་ཉིན་མོ། འདི་སྟ་ན་འདིར་འདུག་འདི་ཕྱིར་ཏག་ཏག་ལོ་ཀར་ནོ་ནས་མཐོང་གི་དེ། ད་སང་ཉིན་ནས་ཁོང་ཚོ་ཕེ་སི་ཊི་ཝལ་འདུག་ད་ལྟ་ང་ཚོ་ནི་ཡང་བཏང་གི་མི་འདུག་བས། སྐར་མ་10ཁོང་ཚོ་ཅིག་བྱེད་ཀྱི་འདུག་ཊེ་སི་ཊི་འདྲ་པོ་ཅིག་ཅེག་ཅེག་འདྲ་པོ་བྱེད་དེ་ཤག་ང་ཚོ་སང་ཉིན་ཏག་ཏག་ལོག་འགྲོ་ཡ་རེད། ཞལ་ལག་མཉེས་པོ་གནང་གོ། ཨེག་ལེ་ཧྥེ་ལེ། ཡོད་དེ་དེ་བི་ཌི་ཡོ། ཀོར་ཏོ་བུ་ལོ་ཆེ་ལ། ཡ། ཞིམ་མདོག་ཁ་བྲལ། ངས་རྒྱབ། ངས་རྒྱབ་སྐར་མ་1དགོས། Per voi è una serata che il Locarno Film Festival offre alla popolazione di Locarno e agli ospiti presenti nel Ticino. ད་རེས་དགོང་དག་ཧྥི་རི་རེད་ཤག་ལྟད་མོ་བཏང་ཏེས་བསྡད་ཡིན་པ། ད་ག་ལེ་ག་ལེ་ཕར་རུམ་ལ་འགྲོ་ཡ་ཡིན། ཆུ་ཚལ་ཏེས་བསྡད་ན་བསྡད། མི་འདུག་བས། སང་ཉིན་ང་ཚོ་ཞོགས་ཇ་ཟ། རུམ་ཅེག་ཨའུཊ། ང་ཚོ་མར་ག་ལེ་ལོག་འགྲོ་ཡ་རེད། ད་ཡར་ཡོང་ངེས་ད་ངས་མོ་ཊ་ཡར་ཡོད་ཡོད་རེད་བསམ་གི་དེ། ད་རེས་ཉིན་ནས་ཕེ་སི་ཊི་ཝལ་དེ་འགོ་བཙུགས་གི་འདུག་ཕིལམ་ཕེ་སི་ཊི་ཝལ། ད་རེས་ནས་མི་ཏེས་མང་པོ་འགྲོ་བཞིན་འདུག་ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཁ་སང་ཁོང་ཚོ་རུམ་གཙང་མ་བཟོས་ཡོད་མ་རེད་ལབ་དེ་ཡི་བར་ལ་ཡི་གེ་བྱ་ཡ་འདུག་ཨ། ཁོ་རང་ཚོ་ལས་ཀ་གཅིག་སེབ་རོ། ལས་ཀ་བྱེད་མཁན་དེ་ལ་ལས་ལྷག་ཡོད་རོ། གཙང་མ་གྲུབ་ཆ་ཁྲུས་ཁང་དེ་ཚོ་ཨར་ཅོ་དེ་ཚོ་ཡག་པོ་བྱས་བཞག་རོ། གི་ལཱ་སི་དེ་ཚོ་ཁོང་ཚོའི་གི་ལཱ་སི་ཆ་དེ་རེ་བཞག་གི་འདུག་ཨ། དེ་འདྲའི་ཅེས་ལག་པ་འཇུས་མེད། ཨ་ནི་འདི་ནང་ལ་འདི་འདུག་ཉེས་ཆད་ཐེབས་པའི་འདུག་སྔས་མགོ་ཐེབས་པའི་འདུག་ཉེས་ཆད་ཐེབས་པའི་ད་ཅེས་བེད་སྤྱོད་བཏང་མེད་རོ། སྒོ་མི་འདུག་གནམ་དྲོ་པོ་འདུག་ཨ། ཡག་པོ་འདུག་གཙང་མ་གཙང་མ། སྔས་མགོ་ཐེབས་པའི་གཅིག་འདི་གཉིས་བེད་སྤྱོད་བཏང་ཡི་གཅིག་གཉིས་འདུག་རོ། གཅིག་བེད་སྤྱོད་བཏང་ཡི། སྔས་མགོ་དེ་འདྲའི་ཡག་པོ་འདུག་སོབ་སོ་རེད། གང་གནང་བ་འགྲོ་འདིར་ཚང་མ་ཅིག་གཙང་མ་གཙང་མ་འགྲོ་ཞུ། གཙང་མ་གཙང་མ་འགྲོ་རེད། སྔས་མགོ་ཉེས་ཆད་ག་རེ་ཡིན་ན། ད་ཞོགས་ཇ་ཟ་ག་འགྲོ་གི་ཁོ་ཆུ་དྲོན་པོ་གཏོང་གི། ད་ང་ཚོ་ཏེས་དུས་ཚོད་འདུག་ཨ། ད་བ་སི་ཏེ་བྱེད་ཡོད། ཅང་རིང་མོ་འདུག་ངའི་སའིཌ་དེ་བཀོག་ཚར། གཞན་དེ་ཁོ་རང་ཚོ་ཉེས་ཆད་ད་སའིཌ་བཀོག་བྱས་ཤག་འདི་ཧོ་ཊེལ་འདི་རུམ་ཚང་མ་ཁ་སང་ཧའུ་སི་ཕུལ་རེད་འདུག་ཨ། སང་ཡིན་ལས་ཀ་གསར་པ་རག་སོང་ད་དེ། ལས་ཀ་གསར་པ་རག་སོང་ད་དེ། རུམ་གཙང་མ་བཟོ། ཨམ་ཅོག་དེ་སྐར་ཤ་ལས་ཤེས་རེད། ས་ང་ཚོ་ཡར་དགེ་གླིང་འདི་ག་ལ་ཡར་རི་སྒང་འགྲོ་ཕྱིན་པ། ཨོ། དེ་ཕྱིན་ཡག་པ་ཞིག་སོ་ད་དུ་ཤེར་ད། ཆོ་ལ་ཆོ་ལ་ཆོ་ལ་ཆོ་ཆ་ས་འགྲོ། དེ་ཤ་གཅིག་དེ་ཤ། ཨོ་ཁེ་དེ། དེ་ལ་བ་བཟོས་བཞག་ཡོད་ད་རུམ་སར་བིས། སྤྲོད་ཡ་ཚང་མ་དེ་ཤ། གད་སྙིགས་ཧ་ལམ་བཞག་མེད་དེ་སང་ཅི་ཀྲུ། གཙང་མ་འདྲ་བོ་ཕྱིར། གད་སྙིགས་ཞེ་དྲག་བཟོས་མེད་ད་ལེ། ད་ལ་སི་ཊིག་དེ་ལེ་བར་འགྲོ། ཞོགས་ཇ་ཟ་བ་ལེར་ད། ཇོ་ལོ། མོ་ལ་ཆ་ཏོང་ཞིག་སྤྲད་བསམ་སོང་ཅོ་ཆི། མོ་ཅོ་ཆི་སྤྲད་བསམ་སོང་། དེ་གཉིས་ཆེ། པར་དེ་རེད། ཁ་ཁ་བོར་ཏེ། ཞོགས་པ་སོང་མི་འདྲ་ཐུག་གི་མེད། མི་ག་ན་ཆོས་རེད། སྒོར་མོ་10་མང་པོ་ད་མ་རེད། ཡིན་ནའི་རུམ་རེ་རེ་གི་10་10་10་བཞག་ན་ག་ཚོད་རག་སོང་། མ་སོང་ཡི་སྐྱེ་དམན་དེ་ལོ་ཡ་ཚེ་རེད། ཡིན་ནའི་མོ་དགའ་ཤག་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ལགས་སོ། ཧོ་ཊེལ་འདི་ལ་མེ་ཏོག་འདི་དཔེ་མང་པོ་འདུག་ངའི་མེ་ཏོག་ལགས་ཆེ།